This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་བདེ་མོ་ཡིན་ན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ལས་རིམ་ཁག་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2652 རབ་གནས་ཤིང་སྦྲུལ་ལོའི་བོད་ཟླ་དང་པོའི་ཚེས་6དང་ཕྱི་ལོ་2025ལོའི་ཕྱི་ཟླ་3པའི་ཚེས་5རེས་གཟའ་ལྷག་པ་རེད། གཞུག་ནས་ངས་རླུང་འཕྲིན་གསན་མཁན་རྣམས་ལ་ལོ་སར་གྱི་བཀྲ་ཤིས་བདེ་ལེགས་དང་བཅས་དེ་རིང་གི་ལས་རིམ་ཁག་ངོ་སྤྲོད་དང་གསར་འགྱུར་བྱ་རྒྱུ་ཡིན། ང་ལྕགས་མོ་མཚོ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་རྒྱ་ནག་གི་ཚོགས་ཆེན་གཉིས་དང་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་སླེབས་ལ་ཉེ་བའི་དུས་སུ་རྒྱ་ནག་གཞུང་གིས་བོད་ཀྱི་ས་ཁུལ་འདྲ་མིན་ནང་དམ་དྲག་ཤུགས་ཆེར་གཏོང་བཞིན་པའི་གནས་ཚུལ་ཐོན་པ་དང་བཅས་དེ་རིང་གི་གསར་འགྱུར་ཁག་དང་། དེ་ནས་དམིགས་བསལ་གསར་འགྱུར་ནང་། མི་རིགས་གཅིག་དང་ཡང་ན་རྒྱལ་ཁབ་གཅིག་གི་རིག་གནས། ལྷག་པར་དུ་ཨ་ནི་ལོ་རྒྱུས་ནང་ནས་མར་བརྒྱུད་ཡོང་ཡ་གི་གནའ་རྫས་ཀྱི་རིགས་དེ་སྲུང་སྐྱོབ་བྱེད་དགོས་ཡ་དང་། བདག་པོ་སུ་ཡིན་ན་དེ་ལ་སྤྲད་དགོས་ཡ་དེ་ཧང་སང་ཡ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་མཐའ་མ་དེར་རྒྱལ་སྤྱིའི་འབྲེལ་ཡོད་ཁྲིམས་ལུགས་ལྟར་བོད་སོགས་འགྲོ་བ་མིའི་རིགས་ཚང་མ་ལ་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་པའི་གཏན་འབེབས་དང་འབྲེལ་ནས་དཔྱད་བརྗོད་སྤེལ་བ་ཞིག་དང་བཅས་དེ་རིང་གི་ལས་རིམ་ཁག་གསན་རོགས་གནང་། གསན་མཁན་རྣམ་པ། ང་ལྕགས་མོ་མཚོ་ཡིན། སྔོན་ན་དེ་རིང་གི་གསར་འགྱུར་བཤད་རྒྱུ། རྒྱ་ནག་གི་ཚོགས་ཆེན་གཉིས་དང་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་སླེབས་ལ་ཉེ་བའི་དུས་སུ། རྒྱ་ནག་གཞུང་གིས་བོད་ཀྱི་ས་ཁུལ་འདྲ་མིན་ནང་དམ་དྲག་ཤུགས་ཆེར་གཏོང་བཞིན་པའི་གནས་ཚུལ་ཐོན་འདུག། རྒྱ་ནག་གི་འབྲེལ་ཡོད་སྡེ་ཚན་གྱི་དཔོན་རིགས་རྣམས་བོད་རང་སྐྱོང་ལྗོངས་ཟེར་བའི་ས་ཁུལ་འདྲ་མིན་དུ་མངགས་གཏོང་གིས་ཕྱི་ཟླ་3པའི་བདེ་འཇགས་བརྟན་སྲུང་ཁག་ཐེག་བྱེད་པ་དེ་གལ་ཆེན་དང་ཧ་ཅང་གནད་འགག་ཆགས་ཡོད་ཚུལ་ནན་བརྗོད་བྱེད་བཞིན་ཡོད་པ་ལྟར། ཉེ་ཆར་གྱི་ཕྱི་ཟླ་2པའི་ཚེས་28ཉིན་སྨར་ཁམས་རྫོང་ཉེན་རྟོག་ལས་ཁུངས་ཀྱིས་ཚོགས་འདུ་བསྡུས་ནས་ཕྱི་ཟླ་3པའི་བདེ་འཇགས་བརྟན་སྲུང་ཁག་ཐེག་ཟེར་བའི་ལས་དོན་སྤེལ་ཡོད་པ་དང་། ཡང་ཆབ་མདོ་ནས་ཕྱི་ཟླ་2པའི་ཚེས་11དང་ཚེས་25། ཕྱི་ཟླ་3པའི་ཚེས་2བཅས་སོ་སོར་ས་གནས་ཀྱི་གྲོང་རྡལ་གྱི་ཚོགས་འདུ་བསྡུས་ནས་རྫོང་རིམ་པའི་ལས་བྱེད་སྐུལ་སློང་བྱས་ཏེ་མཛོད་སྒང་རྫོང་གི་ཡུལ་ཚོ་སོ་སོའི་ནང་ཕྱི་ལོ་2025ལོའི་བོད་ཀྱི་ལོ་སར་དང་རྒྱ་ནག་གི་ཚོགས་ཆེན་གཉིས། དེ་བཞིན་ཕྱི་ཟླ་3པའི་དུས་སུ་ལས་བྱེད་མངགས་གཏོང་གིས་མང་ཚོགས་ནང་བདེ་འཇགས་བརྟན་ལྷིང་ལས་དོན་དེ་མིག་སྔའི་ཆབ་སྲིད་ཀྱི་ལས་དོན་གཙོ་བོར་འཇོག་དགོས་པའི་སྐོར་གྱི་དྲིལ་བསྒྲགས་སྤེལ་ཡོད་པ་རེད། དེ་བཞིན་གཞིས་ཀ་རྩེ་གྲོང་ཁྱེར་གཉའ་ལམ་རྫོང་དུ་ཕྱི་ཟླ་2པ་དང་3པར་ཚོགས་འདུ་ཐེངས་མང་བསྡུས་ནས་རྒྱ་ནག་གི་ཚོགས་ཆེན་གཉིས་དང་ཕྱི་ཟླ་3པའི་བདེ་འཇགས་བརྟན་ལྷིང་གི་གལ་གནད་ལས་དོན་ཟེར་བ་དང་། གཞིས་རྩེ་གྲོང་ཁྱེར་གྱི་འགོ་ཁྲིད་ཀྱིས་ལམ་སྟོན་ཁྱབ་བསྒྲགས་ནན་བརྗོད་བྱས་འདུག། དེ་བཞིན་རྒྱ་ནག་གི་དཔོན་རིགས་ནས་གཟབ་ནན་གྱི་སྒོ་ནས་བདེ་འཇགས་བརྟན་ལྷིང་ཐད་ལྟ་རྟོག་གི་ཞིབ་དཔྱད་ལས་དོན་སྤེལ་དགོས་ཚུལ་དང་། ལས་དོན་དེ་ནི་ཆབ་སྲིད་ཀྱི་དགོས་འདུན་ཡིན་ཕྱིར་འོས་འགན་འཐུས་ཤོར་མེད་པར་སྒྲུབ་དགོས་ཚུལ་ནན་བརྗོད་བྱས་འདུག། དེ་མིན་ཕྱི་ཟླ་3པའི་ཚེས་3ཉིན་རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་སྐབས་14པའི་བོད་རང་སྐྱོང་ལྗོངས་ཟེར་བའི་འཐུས་མི་ཚོགས་ཆེན་གྱི་ཐེངས་དང་པོའི་ཚོགས་འདུར་ཝང་ཀྲིན་ཅུན་ཚོགས་གཙོ་བསྐོ་གཞག་བྱས་ཤིང་། ཝང་ཀྲིན་ཅུན་ནས་དེ་ནི་རྒྱ་ནག་མི་དམངས་ཀྱི་ཆབ་སྲིད་ཀྱི་འཚོ་བའི་དོན་དག་གལ་ཆེན་ཞིག་ཡིན་པ་མ་ཟད། ད་ལོ་ནི་རྒྱ་ནག་གི་ལོ་ལྔའི་འཆར་འགོད་ཐེངས་14པ་མཇུག་བསྒྲིལ་བའི་ལོ་ཡིན་པ་བརྗོད་འདུག། དེ་མིན་རྒྱ་ནག་གི་ཚོགས་ཆེན་གཉིས་ཏེ། རྒྱ་ནག་རྒྱལ་ཡོངས་སྲིད་གྲོས་ཚོགས་ཆེན་དེ་ཕྱི་ཟླ་3པའི་ཚེས་4དང་། རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་དེ་ཕྱི་ཟླ་3པའི་ཚེས་5ལ་འཚོགས་བཞིན་པ་རེད། ཨ་མི་རི་ཀའི་གཞུང་འཛིན་གསར་པའི་ངོས་ནས་བོད་དོན་ཐོག་འཛིན་པའི་སྲིད་བྱུས་ལ་འགྱུར་བ་མེད་ཅེས་གསུངས་པར། བོད་མིའི་སྒྲིག་འཛུགས་གཙོ་བྱས་པའི་གཞུང་འབྲེལ་མིན་པའི་ཚོགས་སྡེ་ཁག་ནས་དགའ་བསུ་བྱས་ཡོད་པ་རེད། ཨ་མི་རི་ཀའི་གཞུང་འཛིན་གསར་པའི་ངོས་ནས་རྒྱ་ནག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷན་དུ་འབྲེལ་མོལ་བསྐྱར་གསོ་གནང་དགོས་པའི་སྐུལ་མ་དང་། སྔར་མུས་བཞིན་བོད་དོན་རྒྱབ་སྐྱོར་གྱི་སྲིད་བྱུས་ལ་འགྱུར་བ་མེད་པའི་སྐོར་བསྐྱར་ནན་གྱིས་གསུངས་པར། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་བཙན་བྱོལ་ནང་གི་བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཆེ་ཁག་ནས་དགའ་བསུ་དང་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ཏུ། འབྱུང་འགྱུར་མུ་མཐུད་ནས་རྒྱབ་སྐྱོར་ཡོང་བའི་རེ་འབོད་གནང་གི་འདུག་ལ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་ཕྱི་ཚེས་3ཉིན་སྦེ་ལ་ཀོ་པའི་སེར་སྨད་གྲྭ་ཚང་དུ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་ལ་སྨར་ཁམས་གཞིས་བྱེས་ཡོངས་ཀྱི་བརྟན་བཞུགས་བསྟར་འབུལ་སྐབས་སུ། འདི་ག་རླུང་འཕྲིན་ཁང་ལ་གསུངས་ན། ཨ་རིའི་ཕྱི་སྲིད་དྲུང་ཆེ་ནས་བོད་དོན་དང་འབྲེལ་བའི་རྒྱབ་སྐྱོར་གྱི་གྲོས་ཚོགས་སུ་ཁྲིམས་ཡིག་གཏན་འབེབས་གནང་བའི་ནང་དོན་བཞིན། ཁོང་གིས་བོད་དོན་རྒྱབ་སྐྱོར་ལ་འགྱུར་བ་མེད་ཅེས་གསུངས་ཡོད་པ་དང་། གང་ལྟར་བོད་དོན་དང་འབྲེལ་བ་ནི་ཨ་མི་རི་ཀའི་ཁེ་ཕན་རང་བཞིན་གྱིས་ཆགས་ཡོད་པ་སྟེ། བོད་དོན་ཤུགས་ཆེ་རུ་ཕྱིན་ན་ཁ་གཏད་སུ་ཡིན་ནི་ཨ་མི་རི་ཀས་མཁྱེན་བསྡད་ཡོད་པ་སོགས་གསལ་སྟོན་གནང་ཡོད། བོད་དོན་དང་འབྲེལ་བའི་ཐོག་ནས་ད་ལྟ་ཨ་རིའི་ཕྱི་སྲིད་དྲུང་ཆེ། ད་དབྱིན་ཇི་ནང་ནས་དྲུང་ཆེ་ཞུ་གི་ཡོད་རེད། ཡིན་ནའི་གོ་གནས་འདི་བློན་ཆེན་རང་གི་གོ་གནས་ཐོག་ནས་ཕྱག་ལས་གནང་མཁན་མར་ཀོ་རུ་པི་ཡོ་ཁོང་འདྲ་བོ་ཆ་བཞག་གི་ཡིན་ན། ད་ལྟ་བར་དུ་ད་གྲོས་ཚོགས་ནང་ལོགས་ལ་བོད་དོན་དང་འབྲེལ་བའི་གི་རེད། ཨ་ནི་ཨུ་གུར་རེད། ཧོང་ཀོང་དང་འབྲེལ་བའི་གི་གནས་ཚུལ་མང་པོ་ཞིག་སྒང་ལ་ཡང་ཁོ་རང་རྒྱབ་སྐྱོར་གནང་བྱས། ཨ་ནི་ཁྲིམས་ཡིག་སུ་གཏན་འབེབས་བྱས་པ་དེ་འདྲས་མང་པོ་བྱུང་ཡོད་རེད། དེ་ཡིན་དུས་ཙམ་པ་ཁོང་གིས་ད་ལྟ་གསུང་བབ་ལ་བལྟས་པ་ཡིན་ན་ཨ་ནི་བོད་དོན་ལ་ཡ་བོད་དོན་ཐོག་ལ་འཛིན་པའི་གི་སྲིད་བྱུས་དེ་ག་ལ་འགྱུར་བ་གང་ཡང་མེད་ཟེར་ནས་མུ་མཐུད་ནས་ད་ལྟའི་ཁྲིམས་ཡིག་ནང་ལ་འཁོད་བསྡད་པ་ནང་བཞིན་བྱས་བྱས་རྒྱབ་སྐྱོར་ཡོད་ཟེར་ནས་བཀའ་གནང་གི་ཡོད་རེད། ང་ཚོས་འགྲེལ་བཤད་རྒྱག་པའི་སྐབས་ལ་གང་ལྟར་བོད་དོན་དང་འབྲེལ་བ་དེ། ཕྱི་ལོ་2025་ལོའི་ཕྱི་ཟླ་2་པའི་ཚེས་21་ཉིན་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་ཡིག་ཐོག་ལན་འདེབས་གནང་བའི་ནང་། ཨ་རིའི་གཞུང་གིས་བོད་དོན་ཐད་ཡུན་རིང་ནས་བཟུང་བའི་ལངས་ཕྱོགས་སྐོར་བསྐྱར་ནན་གསལ་བཤད་གནང་བའི་ནང་། ཨ་མི་རི་ཀས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ཡར་རྒྱས་ལ་རྒྱབ་སྐྱོར་དང་། བོད་མི་ཚོའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྐད་ཡིག་བཅས་ཀྱི་ངོ་བོ་སྲུང་སྐྱོབ་བྱེད་པར་རོགས་རམ་བྱ་རྒྱུ་བཅས་ཀྱི་དམིགས་ཡུལ་དང་། ལོ་བཅུ་ཕྲག་མང་པོའི་རིང་ཆབ་སྲིད་ཚོགས་པ་གཉིས་ཀྱི་རྒྱབ་སྐྱོར་ཁས་ལེན་བྱས་ཡོད་པ་གསལ་ཡོད་ལ། ཉེ་ལམ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་སྤྱི་ཡོངས་ཀྱི་ཆ་ནས་བོད་མིའི་སྒྲིག་འཛུགས་ལ་ཨ་རིའི་རོགས་དངུལ་མཚམས་འཇོག་བྱས་པའི་སྐོར་ཡོངས་གྲགས་གནང་ཡོད་ན་ཡང་། ཉེ་ཆར་སྲིད་སྐྱོང་མཆོག་ནས་བསྐྱར་དུ་འདི་ག་རླུང་འཕྲིན་ཁང་གི་དྲི་བར་ལན་འདེབས་སྐབས་སུ། ཕྱི་སྲིད་ལས་ཁུངས་རང་ནས་གནང་བའི་རོགས་དངུལ་གྱི་ཁོངས་སུ་ཡོད་པའི་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་ཁག་ཅིག་གི་ཉམས་ཞིབ་ཀྱི་ལས་ཀའི་རོགས་དངུལ་མུ་མཐུད་དུ་གནང་བསྡད་ཡོད་པ་གསལ་སྟོན་གནང་ཡོད། ཚེས་པ་29་ཉིན་མོ་དེ་ལོ་ད་ང་ཚོ་ལོ་གསར་གྱི་ཉི་མ་གཅིག་སྔོན་ལ་རོགས་དངུལ་ཚོ་མཚམས་ཆད་པའི་གི་གསལ་བསྒྲགས་ཚོ་བཏང་གནང་ཤག་ཨ་ནི་ཡང་ཁ་སང་ཁ་ཉིན་གནས་ཚུལ་གོ་ཡ་བྱས་པ་ཡིན་ན། ད་ལྟ་Population, Refugees and Migration ཟེར་ཡ་ད་མི་འབོར་དང་ཨ་ནི་སྐྱབས་བཅོལ་བ་དང་། ད་ལྟ་གཞིས་སྤོ་བྱེད་མཁན་དེ་གའི་རོགས་དངུལ་དེ་ག་དེ་ཕྱི་སྲིད་ལས་ཁུངས་རང་ནས་གནང་གི་ཡོད་དུས་ཙམ་པ་དེ་ཕལ་ཆེར་མུ་མཐུད་ནས་གནས་ས་རེད། དེ་ནང་བཞིན་བྱས་ནས་ང་ཚོ་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་ཁག་ཅིག་ཉམས་ཞིབ་ དེ་བཞིན་བཙན་བྱོལ་ནང་གི་བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཆེ་ཁག་གྲས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཞོན་བཀྲ་ཤིས་རྟགས་རྒྱས་ལགས་ནས། ཨ་རིའི་གཞུང་འཛིན་གསར་པའི་ངོས་ནས་བོད་དོན་རྒྱབ་སྐྱོར་གྱི་སྲིད་བྱུས་ལ་མུ་མཐུད་དུ་རྒྱབ་སྐྱོར་ཡོང་བར་སོང་བ་དེ་ཚང་མས་ཐུགས་རྗེ་ཆེ་ཞུ་རྒྱུ་ནི་ཧ་ཅང་གལ་ཆེན་དུ་མཐོང་གི་ཡོད་པ་དང་། ཉེ་བའི་ཆ་ནས་ང་ཚོར་དཔལ་འབྱོར་གྱི་རོགས་དངུལ་དང་ཆབ་སྲིད་ཀྱི་རྒྱབ་སྐྱོར་བཅས་བརྟན་པོ་མེད་པར་མཐོང་བསྡད་ཡོད་པས། གལ་ཆེ་ཤོས་ང་ཚོ་གཞུང་འབྲེལ་མིན་པའི་ཚོགས་པ་དང་མི་མང་ཚང་མས་སོ་སོའི་གཞུང་ལ་དབུ་འོག་དཔུང་འདེགས་ཀྱིས་བོད་དོན་འཐབ་རྩོད་ནང་ཞུགས་རྒྱུ་གལ་ཆེ་བ་ཡིན་པ་འགྲེལ་བརྗོད་གནང་གི་འདུག་གཞུང་གསར་པའི་ངོས་ནས་ང་རང་ཚོ་བོད་དོན་ཐོག་ལ་འཛིན་པའི་སྲིད་བྱུས་ལ་མུ་མཐུད་ཀྱི་རྒྱབ་སྐྱོར་ཡོད་ལབ་དུས་ཙམ་པ་ང་རང་ཚང་མ་ལོག་གིས་ཐུགས་རྗེ་ཆེ་ཞུ་དགོས་པ་ཡ་དེ་གལ་ཆེན་པོ་གཅིག་མཐོང་གི་འདུག་སྤྱིར་བཏང་ཨ་ནི་ཅིག་གཞུང་གཅིག་གིས་དེ་འདྲའི་ག་ལབ་དགོས་རེད། ང་རང་ཚོ་ལ་དེ་འདྲའི་མུ་མཐུད་ཀྱི་རྒྱབ་སྐྱོར་ཡོད་ལབ་ཡ་དེ་ད་ཅིག་སོ་སོ། ཡང་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཚེ་རིང་སྒྲོལ་མ་ལགས་ནས་ཁྲོམ་སྲིད་གཞུང་གིས་བོད་དོན་རྒྱབ་སྐྱོར་གྱི་སྲིད་བྱུས་ལ་འགྱུར་བ་མེད་པར་སོང་སྟེ། བོད་པ་ཚོ་དགའ་སྤྲོ་སྐྱེ་དགོས་པ་དང་། མུ་མཐུད་དུ་ཨ་རིས་བོད་དོན་ཐོག་རྒྱབ་སྐྱོར་གནང་བའི་ཡིད་ཆེས་ཡོད་ཅེས་འགྲེལ་བརྗོད་གནང་གི་འདུག་ཁྲོམ་སྲིད་གཞུང་གིས་འགྱུར་བ་མེད་པའི་ཐོག་ནས་རྒྱབ་སྐྱོར་གནང་བྱས་ནས་ད་མུ་མཐུད་ནས་འདི་ལག་བསྟར་ཞུ་གི་ཡིན་གསུངས་དུས་སྒང་ལ་ང་ཚོ་བོད་པ་ཚོ་དགའ་དགོས་ཡས་ཀྱི་གནས་སྟངས་ཅིག་འདུག་སེ་བྱས་ནས་ཆགས་བསྡད་ཡོད་རེད། དེ་བཞིན་བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་གཙོ་བསྟན་འཛིན་པ་སངས་ལགས་ནས་ཀྱང་གནས་ཚུལ་དེ་གོ་བ་དང་དགའ་ཚོར་ཆེན་པོ་བྱུང་བ་དང་། ཨ་མི་རི་ཀས་མུ་མཐུད་ནས་བོད་དོན་ཐད་རྒྱབ་སྐྱོར་ཡོང་བའི་འབོད་སྐུལ་བྱས་སོང་། གནས་ཚུལ་དེ་གོ་ནས་ཧང་སང་དགའ་པོ་བྱུང་ར། གང་ཡིན་ལབ་ན་ཨ་རིའི་གཞུང་ཡིན་ན། ཨ་རིའི་གཞུང་དེ་ཁོ་རང་དམངས་གཙོའི་གཞུང་ཅིག་རེད། དམངས་གཙོའི་གཞུང་ཡིན་པ་གཅིག་པུ་མ་ཡིན་པ། ཁོང་ཚོ་དམངས་གཙོའི་གཞུང་ལ་སྤོབས་པ་ཡོད་རྒྱུ་གི་གཞུང་ཅིག་རེད་ར། ག་དུས་ན་དམངས་གཙོའི་འཕེལ་རིམ་སྒང་ལ་ནམ་རྒྱུན་སྐད་ཆ་བཤད་བསྡད་མཁན་ཅིག་རེད། དེ་འདྲའི་གཞུང་དེ་ད་ལྟ་འདི་ག་ལ་ད་ལྟ་གཞུང་གསར་པ་ ཨ་རིའི་གཞུང་གིས་རྒྱ་ནག་གཞུང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་མཉམ་དུ་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པར་ཐད་ཀར་གྲོས་མོལ་བསྐྱར་མཐུད་དགོས་པ་དང་། བོད་མི་ཚོར་མིང་དོན་མཚུངས་པའི་རང་སྐྱོང་གི་གནས་བབ་ཐོབ་ཐང་དགོས་པའི་འབོད་སྐུལ་མུ་མཐུད་དུ་ཞུ་མུར། རྒྱ་ནག་གཞུང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་བརྒྱུད་ནང་བསྟན་གྱི་བླ་སྤྲུལ་གཞན་ཁག་གི་ཡང་སྲིད་ངོས་འཛིན་ཞུ་རྒྱུའི་ནང་ཐེ་བྱུས་མཚམས་འཇོག་བྱེད་དགོས་པ་དང་། ཆོས་ཁས་ལེན་པའི་མི་སྒེར་ཚང་མས་དད་མོས་རང་དབང་ལ་བརྩི་བཀུར་བྱེད་དགོས་པ་སོགས་ཀྱི་འབོད་སྐུལ་ཀྱང་བྱས་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། ཨ་མི་རི་ཀའི་རིགས་རྫས་ཕྱིར་སྤྲོད་ཀྱི་གྲོས་མཐུན་ལྟར། རྒྱ་ནག་ལ་རིག་གནས་དངོས་རྫས་41་ཕྱིར་སྤྲད་ཡོད་པ་བཞིན། འདས་པའི་ལོ་མང་རིང་ཨ་རིས་རྒྱ་ནག་ལ་ཕྱིར་སྤྲད་པའི་རིགས་རྫས་དང་གནའ་རྫས་ཁྲོད་མང་པོ་ཞིག་བོད་ཀྱི་ཡིན་ཞིང་། གནད་དོན་དབྱེ་ཞིབ་པས་རིགས་རྫས་དང་གནའ་རྫས་དེ་རིགས་བདག་པོ་ངོ་མར་སྤྲོད་རྒྱུ་གལ་ཆེན་ཡིན་ཞེས་དཔྱད་བརྗོད་སྤེལ་བའི་སྐོར། སྟག་ལྷ་རྒྱལ་གྱིས་གནས་ཚུལ་ཕྱོགས་བསྒྲིགས་བྱས་པར་གསན་རོགས་གནང་། གསན་མཁན་རྣམ་པ་ཚོ། ད་གོང་ནས་ངོ་སྤྲོད་ཞུ་ཡ་བཞིན། དེ་ཡང་ལྷོ་རྒྱ་ནག་ཞོགས་པའི་ཚགས་པར་གྱིས་ཟླ་3་པའི་ཚེས་4་ཉིན་སྤེལ་བའི་གནས་ཚུལ་ཞིག་གི་ནང་། རིགས་རྫས་ཕྱིར་སྤྲོད་ཀྱི་གྲོས་མཐུན་ལྟར། ཨ་རིའི་ནེའུ་ཡོག་གྲོང་ཁྱེར་གྱི་མན་ཧ་ཏན་ས་ཁུལ་གྱི་འབྲེལ་ཡོད་ཞིབ་དཔྱོད་དཔོན་རིགས་ཀྱིས་རྒྱ་ནག་ལ་རིག་གནས་དངོས་རྫས་དང་གནའ་རྫས་41་ཕྱིར་སྤྲད་ནས། རྒྱ་ནག་གཞུང་གིས་རྐུ་ཤོར་དང་ལྐོག་ཚོང་བརྒྱབ་པའི་དངོས་རྫས་ཕྱིར་བསྡུའི་ལས་དོན་ལ་རོགས་འདེགས་བྱས་ཡོད་པ་དང་། ཨ་རིའི་ནེའུ་ཡོག་གྲོང་ཁྱེར་ནས་ལག་སོན་བྱུང་བའི་རིགས་རྫས་དང་གནའ་རྫས་ཁྲོད་རྫ་ཆས་དང་དབྱངས་བྲིས་ཡོ་ཆས། ལི་ཡི་ཡོ་ཆས། བོད་བརྒྱུད་ནང་བསྟན་གྱི་སྒྱུ་རྩལ་དངོས་རྫས་སོགས་ཡོད་པ་དང་། དངོས་རྫས་ལ་ལ་ཞིག་ལ་ལོ་ངོ་1000་ཡན་གྱི་ལོ་རྒྱུས་ཡོད་པ་རྒྱ་ནག་དབུས་བརྙན་འཕྲིན་ཁང་གི་གནས་ཚུལ་ནང་བཀོད་འདུག་ཨ་རིའི་ནེའུ་ཡོག་གྲོང་ཁྱེར་མན་ཧ་ཏན་ས་ཁུལ་གྱི་ཞིབ་དཔྱོད་དཔོན་རིགས་མ་ཐེའོ་སྦོག་ཌ་ནོ་སི་ཡིས་རིགས་རྫས་དེ་དག་ཕྱིར་རྒྱུ་བདག་ལ་སྤྲད་པ་དེ་ཡང་དག་པའི་ལས་དོན་ཞིག་ཡིན་ཞེས་དང་། རྒྱ་ནག་དབུས་བརྙན་འཕྲིན་ཁང་གིས་རིགས་རྫས་41་ནི་ཁྲིམས་འགལ་གྱི་སྒོ་ནས་རྒྱ་ནག་ནས་ཕྱིར་བཙོང་བ་ཤ་སྟག་རེད་ཅེས་ངོས་འཛིན་བྱས་འདུག་ ཨ་རིས་ཕྱིར་སྤྲད་པའི་དངོས་རྫས་དང་གནའ་རྫས་ཁྲོད་བོད་ཀྱི་དངོས་པོ་མང་བོ་ཞིག་ཡོད་པའི་ཐད། སུད་སི་བཅའ་སྡོད་སྐུ་ཚབ་དོན་གཅོད་ཁང་གི་ཡོ་རོབ་རྒྱ་རིགས་འབྲེལ་མཐུད་པ་སྐུ་ཞབས་སངས་རྒྱས་སྐྱབས་ལགས་ཀྱིས། ལོ་རྒྱུས་དང་ལྡན་པའི་རིག་རྫས་དང་གནའ་རྫས་རིགས་ཕྱིར་རྒྱུ་བདག་ངོ་མར་སྤྲོད་རྒྱུ་དེ་གལ་ཆེན་པོ་རེད། ཡིན་ནའང་གལ་ཏེ་བོད་ཀྱི་རིག་རྫས་དང་གནའ་རྫས་དེ་རིགས་རྒྱ་ནག་གཞུང་ལ་སྤྲད་ཚེ། རྒྱུ་བདག་ངོ་མ་བོད་པའི་ལག་ལ་མི་ཡོང་བ་ཁོ་ཐག་རེད། རིག་གནས་གསར་བརྗེ་སོགས་ཆབ་སྲིད་ལས་འགུལ་སྣ་ཚོགས་ཀྱི་རྗེས་སུ། ཉུང་ཉུང་ཞིག་ལས་ལྷག་མེད་པའི་རིག་རྫས་དག་ཀྱང་རྒྱ་ནག་གཞུང་གིས་ཐབས་སྣ་ཚོགས་ལ་ཁ་གཡར་ནས་བོད་པའི་ལག་ནས་བཙན་འཕྲོག་བྱས་ཡོད་ཅེས་གསུངས་སོང་། མི་རིགས་གཅིག་དང་ཡང་ན་རྒྱལ་ཁབ་གཅིག་གི་རིག་དངོས། ལྷག་པར་དུ་ཨ་ནི་ལོ་རྒྱུས་ནས་མར་བརྒྱུད་ཡོང་ཡ་གི་གནའ་རྫས་ཀྱི་རིགས་དེ་སྲུང་སྐྱོབ་བྱེད་དགོས་ཡ་དང་། བདག་པོ་སུ་ཡིན་ན་དེ་ལ་སྤྲད་དགོས་ཡ་དེ་ཧང་སང་ཡ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་བོད་ལ་མཚོན་ན་ཨ་ནི་རྒྱལ་ཁབ་ཁོ་རང་རྒྱ་ནག་གིས་བཙན་བཟུང་བྱས་ཡོད་ཙང་། དེ་མ་ཚད་ཨ་ནི་རིག་གནས་གསར་བརྗེ་ཆེན་མོ་ལ་སོགས་ཆབ་སྲིད་ལས་འགུལ་མང་པོ་ཅིག་གི་སྐབས་སུ་བོད་ཀྱི་རིག་དངོས་དེ་ཚོ་རྩ་མེད་བཟོས་ཡ་མ་ཚད། རྐུ་འཕྲོག་བྱས་ནས་འཛམ་གླིང་གི་ཁྲོམ་ར་ནང་མང་པོ་ཅིག་བཀྲམ་བཞག་པ་རེད། དེའི་བཀྲམ་པ་ལ་བརྟེན་ནས་ཨ་ནི་བོད་ཀྱི་ལོ་ངོ་སྟོང་ཕྲག་བརྒྱུད་ཡོང་རྒྱུ་གི་རིག་དངོས་མང་པོ་ཅིག་ཨ་ནི་ཕྱི་རྒྱལ་ལ་ཤོར། ཨ་ནི་ད་རྩ་བརླག་ཏུ་སོང་ཡོད་ཡ་དེ་དངོས་ཡོད་གནས་ཚུལ་རེད། དེ་འདྲ་གནས་སྟངས་ཅིག་རེད། དེ་གཅིག་པོ་མ་རེད། ཨ་ནི་རྒྱ་ནག་གཞུང་གིས་ད་རིག་གནས་གསར་བརྗེ་ཆེན་མོ་དང་ཆབ་སྲིད་ཀྱི་ལས་འགུལ་ཁྲོད་ནས་ཐར་སོང་ཡ་དེ་ཚོ་ཡང་ཨ་ནི་རྒྱ་ནག་གཞུང་གི་འགྲེམས་སྟོན་ཟེར་ཡ་དང་གཞུང་གི་ཅིག་འགྲེམས་སྟོན་ཁང་ལ་བཞག་ཡ་ཟེར་ཡ་འདྲ་བོ་དེ་འདྲ་གི་ཁ་གཡར་ནས་བོད་མི་རིགས་རང་ལ་ཨ་ནི་རིག་གནས་ཀྱི་རྩ་ཆེ་བའི་ཨ་ནི་དངོས་རྫས་དེ་ཚོ་ཚང་མ་སོ་སོ་ལ་དབང་ཆ་མེད་ཡ་དབང་མེད་ཡ་གི་དེ་འདྲ་གནས་སྟངས་ཅིག་ཆགས་བསྡད་རེད། རྒྱ་ནག་གི་རིག་རྫས་ཞིབ་འཇུག་ཁང་གི་འགྲེལ་བརྗོད་ལྟར་ན། དུས་རབས་19པའི་དཀྱིལ་ནས་བཟུང་རྒྱ་ནག་གི་རིག་གནས་དངོས་རྫས་བྱེ་བ་གཅིག་ལྷག་ཕྱིའི་རྒྱལ་ཁབ་ཁག་ཏུ་ཤོར་ཡོད་པ་དང་། གཙོ་བོ་ནི་དམག་འཁྲུག་སྐབས་བཙན་འཕྲོག་དང་ཡང་ན་ཁྲིམས་འགལ་ལྐོག་ཚོང་བྱས་འདུག། དེ་མིན་ཡང་2024ལོའི་ཟླ་4པའི་ཚེས་17ཉིན་ཨ་རིའི་ནེའུ་ཡོག་གྲོང་ཁྱེར་གྱི་མན་ཧ་ཏན་ས་ཁུལ་གྱི་ཞིབ་དཔྱོད་ཁང་གི་འབྲེལ་ཡོད་དཔོན་རིགས་ཀྱིས་རྒྱ་ནག་ལ་རིག་རྫས་དང་གནའ་རྫས་38ཕྱིར་སྤྲད་ཡོད་པའི་ནང་། མང་ཆེ་ཤོས་བོད་ཀྱི་ནང་བསྟན་ཆོས་ལུགས་ཀྱི་སྒྱུ་རྩལ་དངོས་རྫས་ཡིན་པ་དང་། སྐབས་དེར་ཆེད་མཁས་པས་བོད་ཀྱི་རིག་རྫས་དང་གནའ་རྫས། ཆོས་ལུགས་སྒྱུ་རྩལ་དངོས་རྫས་རིགས་རྒྱ་ནག་ལ་རྩིས་སྤྲད་པ་དེ་གནས་ལུགས་དང་འགལ་བ་ཞིག་དང་། དེ་ནི་རྒྱ་ནག་ལ་ངོ་རྒོལ་བྱས་པ་ཞིག་ལ་ངོས་འཛིན་གནང་ནས་སྐྱོན་བརྗོད་བྱས་ཡོད་པ་རེད། དེ་བཞིན་དུ་ཡང་སྐུ་ཞབས་སངས་རྒྱས་སྐྱབས་ལགས་ཀྱིས་ཨ་རི་གཞུང་གིས་ཁྲིམས་འགལ་གྱིས་ཡོང་བའི་རིག་རྫས་དང་གནའ་རྫས་དེ་རིགས་ངེས་པར་དུ་ཕྱིར་རྒྱུ་བདག་ངོ་མར་སྤྲོད་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་རེད་ཅེས་གསུངས་སོང་། ཨ་ནི་ད་བོད་ཀྱི་རྩ་ཆེའི་རིག་གནས་དེ་ཚོ་ཨ་ནི་ཕྱི་རྒྱ་ནག་སྤྲད་ཡིན་ན། ཨ་ནི་བོད་པ་ལ་མ་འོང་བ་དེ་100%རེད། ཨ་ནི་ངས་ད་ལྟ་ཡོད་ཡ་དེ་ཚོ་ཕྱི་རྒྱལ་ཁབ་ནས་བཞག་བྱས་ན། ད་ལྟ་ད་རུང་ཅིག་བོད་པ་ཡིན་ན་འདྲ། འཛམ་གླིང་གི་མི་དེ་ཚོ་ལྟ་ཡ་དང་དེ་ལོངས་སུ་སྤྱོད་ཡ་ལ་སོགས་པ་གི་ཨ་ནི་གོ་སྐབས་ཅིག་ཡོད་རེད། ད་རྒྱ་ནག་ལག་པ་ཤོར་ཚར་ཡ་ན། ཨ་ནི་ད་ལྐོག་ཟ་རུལ་སུངས་དང་དེ་ལ་བརྟེན་ནས་ད་བྱ་ངན་དེ་ཚོ་ག་འདྲ་ཆགས་ཡོང་ཡ་དེ་དོགས་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། གལ་ཏེ་ཨ་མི་རི་ཀ་གི་དམིགས་ཡུལ་དེ་ཨ་ནི་ཁྲིམས་འགལ་གྱིས་ཨ་མི་རི་ཀ་ནང་ཡོང་ཡ་དེ་ཚོ་ཕར་རྩིས་སྤྲད་ཀྱི་ཡིན་ཟེར་དེ་འདྲ་གི་ཆིངས་ཡིག་དང་དེ་འདྲ་གི་བརྗོད་བྱ་ཡོད་ན། སྤྲད་ས་དེ་རྒྱ་ནག་གཞུང་མ་ཡིན་པ་ཅིག་ཨ་ནི་ས་ཆ་གང་ནས་ཡོང་བ་རེད། སུ་ལག་ནས་ཡོང་བ་རེད་ཟེར། ཨ་ནི་དེ་རྩད་གཅོད་བྱས་ནས་བདག་པོ་རང་ལ་ཨ་ནི་ཕར་འབྱོར་ཐབས་བྱེད་དགོས་ཡ་དང་སྤྲད་ཐབས་བྱེད་དགོས་ཡ་དེ་ཧང་སང་ཡ་གལ་ཆེན་པོ་རེད་བསམ་གི། 2009ལོར་ཨ་རི་དང་རྒྱ་ནག་གཉིས་ཀྱིས་གྲོས་མཐུན་ཞིབ་ཕྲ་བཞག་ནས། རྒྱ་ནག་གི་རིག་རྫས་ཁྲིམས་འགལ་ཉོ་ཚོང་རྒྱག་རྒྱུར་ཚད་འགོག་བྱ་གཏན་འཁེལ་ཡོད་པ་དང་། གྲོས་མཐུན་ཞིབ་ཕྲ་དེ་སྔ་གཞུག་ཏུ་2014དང་2019། 2024བཅས་ཐེངས་གསུམ་ལ་དུས་ཡུན་ཇེ་རིང་ལ་བཏང་ཡོད་པ་རེད། རྒྱ་ནག་གི་བཤད་སྟངས་ལྟར་ན། ཨ་རི་དང་རྒྱ་ནག་བར་གྲོས་མཐུན་ཞིབ་ཕྲ་དེ་བཞག་རྗེས། རྒྱ་ནག་གི་རིག་རྫས་དང་གནའ་རྫས་594ཕྱིར་རྒྱ་ནག་ལ་སྤྲད་ཡོད་པ་རེད། ཡིན་ན་ཡང་། རིག་རྫས་དང་གནའ་རྫས། སྒྱུ་རྩལ་དངོས་རྫས་ལ་སྲུང་སྐྱོབ་ཡག་པོ་ཞིག་བྱེད་ཐུབ་མིན་དེ། རྒྱ་ནག་གི་ཁ་ཚ་དགོས་གཏུག་གི་གནད་དོན་ཞིག་ཏུ་ཆགས་ཡོད་པ་དང་། 2011ལོ་ནས་2022ལོའི་བར། རྒྱ་ནག་གི་རིག་རྫས་དང་གནའ་རྫས་358བོར་བརླག་ཏུ་སོང་བའི་ཁྲོད། མང་ཆེ་བ་བོད་དང་ཁ་ཆེ་བའི་དངོས་རྫས་ཡིན་པ་གནས་ཚུལ་ནང་བཀོད་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། ང་ལྕགས་མོ་མཚོ་ཡིན། གཞུག་ནས་མུ་མཐུད་དུ་གསར་འགྱུར་བཤད་རྒྱུ། གནས་མཆོག་རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་གྱི་འཛིན་སྐྱོང་བདག་དབང་ནང་པ་རང་ལ་དགོས་ཞེས་ལ་དྭགས་སུ་ཉིན་གཅིག་གི་རིང་ཟས་བཅད་ངོ་རྒོལ་གནང་འདུག། ཕྱི་ལོ་2025ལོའི་ཕྱི་ཟླ་3པའི་ཚེས་4ཉིན་ལ་དྭགས་རྒྱལ་ས་གླེ་གཙོས་བྱས་པའི་ལ་དྭགས་ཡུལ་ཁག་འདྲ་མིན་དུ་ལ་དྭགས་ནང་པའི་ཚོགས་འདུ་དང་ལ་དྭགས་དགོན་སྤྱི་ལྷན་ཚོགས་གཉིས་ཀྱི་གོ་སྒྲིག་འོག་ནང་པའི་གནས་ཆེན་རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་གྱི་འཛིན་སྐྱོང་བ་ཡོངས་རྫོགས་ནང་པ་ལ་དགོས་པའི་ཞི་རྒོལ་ལ་རྒྱབ་སྐྱོར་མཚོན་ཆེད་ཉིན་གྲངས་གཅིག་རིང་ཟས་བཅད་ངོ་རྒོལ་གནང་ཡོད་ལ། སྐབས་དེར་ཞི་རྒོལ་བ་རྣམས་ནས་རྒྱ་གར་གཞུང་གི་ཁྲིམས་ཡིག་Bodh Gaya Temple Act་1949ནང་གསལ་བ་ལྟར། བྱང་ཆུབ་མཆོད་རྟེན་གྱི་འཛིན་སྐྱོང་ཚོགས་ཆུང་ནང་ནང་པ་བཞི་དང་ཧིན་དུ་བཞི། དེ་བཞིན་ག་ཡ་རྫོང་གི་རྫོང་དཔོན་འཛིན་སྐྱོང་ཚོགས་ཆུང་གི་ཚོགས་གཙོའི་འགན་འཁུར་སྤྲད་པ་དེ་ཕྱིར་འཐེན་གྱིས་མཆོད་རྟེན་གྱི་འཛིན་ འཛིན་སྐྱོང་ཡོངས་རྫོགས་ནང་པར་སྤྲོད་དགོས་པའི་རེ་སྐུལ་ཞུ་བཞིན་ཡོད་པ་རེད། དེ་ཡང་ལ་དྭགས་དགོན་སྤྱི་ལྷན་ཚོགས་ཀྱི་དྲུང་ཆེ་ཚེ་རིང་ཆོས་འཕེལ་ལགས་ནས། ད་ལོའི་ཕྱི་ཟླ་2པའི་ཚེས་12ནས་འགོ་འཛུགས་ཀྱིས་རྒྱ་གར་རྒྱལ་ཡོངས་ནང་པའི་གླེང་སྟེགས་ཞེས་རྒྱ་གར་བང་གལ་མངའ་སྡེ་ནས་ཡིན་པའི་ནང་པའི་ཚོགས་པ་དེ་དང་རྒྱ་གར་ཡོངས་ཀྱི་ནང་པའི་ལྷན་ཚོགས་གཉིས་ཀྱི་གོ་སྒྲིག་འོག་གནས་མཆོག་རྡོ་རྗེ་གདན་རང་དུ་ཟས་བཅད་ངོ་རྒོལ་གནང་བཞིན་པ་དེར་རྒྱབ་སྐྱོར་མཚོན་ཆེད། ལ་དྭགས་སུ་ཉིན་གཅིག་གི་ཟས་བཅད་ངོ་རྒོལ་གནང་ཡོད་པ་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། དེ་ནི་ང་ཚོ་ཐམས་ཅད་གཅིག་སྒྲིལ་བྱས་ནས་ནང་པ་ཡོངས་རྫོགས་ཀྱིས་ཅིག་བསམ་བློ་བཏང་ན། ད་ནང་པ་དེ་སྤྱིར་བཏང་ཉུང་ཉུང་མ་གཏོགས་མེད་རེད། དེ་ཡིན་དུས་དེ་ནི་ནང་པའི་གནས་དེ་ནང་པ་རང་ལ་དབང་ཆ་བྱུང་ན་དཔེ་ཡག་པོ་འདུག་ད་དེའི་ཆེད་དུ་དེ་ནི་ད་མི་མང་ཐམས་ཅད་ཀྱིས་ད་ནང་པ་ཡིན་པ་ནས་བཟུང་སྟེ་ད་སེམས་ལ་ག་རེ་དཀའ་ངལ་ཡོད་པ་དེ་ཐམས་ཅད་ལ་ཤེས་བསྡད་ཀྱི་ཡོད་རེད། དེ་ཡིན་ནའང་ད་ལྟའི་དུས་སྐབས་དེ་ལ་ད་ཞུ་བ་ཕུལ་ན། རྒྱ་གར་དེ་ནི་དམངས་གཙོ་རེད། ང་ཚོ་སྐད་ཆ་བཤད་ན་བཤད་ཐུབ་ཡ་ཡོད་རེད། དེ་ནི་གཞུང་གིས་དེ་ནི་ཚུར་ལ་དེ་ནི་བཀའ་གནང་ན་གནང་ཐུབ་ཡ་དང་དེ་ནི་ལག་ལེན་སྒྲུབ་ཐུབ་ཡ་གི་དེ་ནི་ཐབས་ཤེས་མང་པོ་ཡོད་རེད། དེ་ཡིན་དུས་དེ་ནི། གཞན་ཡང་ཟས་བཅད་ངོ་རྒོལ་སྐབས་སུ་ཨོ་རྒྱན་རིན་པོ་ཆེ་ནས་ནང་པ་ཚང་མ་ཆིག་སྒྲིལ་གནང་ནས་འབད་བརྩོན་བྱས་ན་དཀའ་ངལ་དེ་སེལ་ཐུབ་ངེས་ཡིན་པ་གསུངས་ཡོད་ལ། དེ་བཞིན་གནད་དོན་དེ་དང་འབྲེལ་ཏེ་ཚེ་རིང་ཆོས་འཕེལ་ལགས་ཀྱིས་རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་འཛིན་སྐྱོང་གི་དཀའ་ངལ་དེ་གསར་བ་ཞིག་མིན་ལ། ལོ་མང་ནས་ནང་པ་མང་བོས་བརྩོན་ལེན་བྱེད་བཞིན་ཡོད་པ་འགྲེལ་བརྗོད་གནང་བྱུང་། གཞི་རྩའི་ལ་དྭགས་ནང་པའི་ཚོགས་འདུ་དང་ལ་དྭགས་དགོན་སྤྱི་ལྷན་ཚོགས། ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་སྡེ་དཔོན་བཅས་ནས་ཚེས་4ཉིན་རྒྱ་གར་རྒྱལ་ས་ལྡི་ལི་རུ་རྒྱ་གར་གྱི་གྲངས་ཉུང་མི་རིགས་ཀྱི་གནད་དོན་དང་འབྲེལ་བའི་བློན་ཆེན་ཀི་རན་རི་ཇི་ཇུ་ལགས་དང་མཇལ་འཕྲད་ཀྱིས་གནད་དོན་དེའི་དཀའ་ངལ་སེལ་བའི་འབོད་སྐུལ་བྱས་ཡོད་པ་རེད། སྲིད་འཛིན་ཁྲོམ་ནས་ཐའེ་ཝན་གྱི་བྱང་བུ་བཟོ་སྐྲུན་གནང་མཁན་གློག་ཆས་འཕྲུལ་རིག་བཟོ་ལས་ཁང་TSMC་ནས་ཨ་རིའི་ནང་མ་དངུལ་ཨ་སྒོར་ཐེར་འབུམ་100གི་མ་རྩ་འཛུགས་འཇོག་གནང་རྒྱུ་གསལ་བསྒྲགས་གནང་ཡོད་པ་རེད། ཕྱི་ཟླ་3པའི་ཚེས་3རེས་གཟའ་ཟླ་བའི་ཉིན་ཐའེ་ཝན་བྱང་བུ་བཟོ་སྐྲུན་ཚོང་ལས་ཁང་གིས་མ་འོངས་པའི་ལོ་ཤས་ནང་ཨ་རིའི་ནང་གི་མ་རྩ་འཛུགས་འཇོག་བྱེད་པ་དེ་ཨ་སྒོར་ཐེར་འབུམ་100གསར་སྣོན་བྱེད་རྒྱུ་མ་ཟད། བྱང་བུ་གསར་བཟོ་བྱེད་སའི་བཟོ་གྲྭ་ལྔ་གསར་འཛུགས་གནང་རྒྱུ་ཡིན་པ་བསྒྲགས་ཡོད་ལ། དེ་ནི་ཐའེ་ཝན་TSMC་ལས་འཛིན་ལྷན་ཚོགས་ཀྱི་འགོ་གཙོ་དང་འཛིན་སྐྱོང་འགན་འཛིན་ཝེ་ཁྲི་ཅཱ་ནས་ཨ་རིའི་ཕོ་བྲང་དཀར་པོའི་ནང་སྲིད་འཛིན་ཌོ་ནལ་ཁྲོམ་དང་མཇལ་འཕྲད་རྗེས་སུ་ཁོང་རྣམ་གཉིས་ནས་ཐུན་མོང་གི་གསལ་བསྒྲགས་སྤེལ་བ་ཞིག་ཡིན་ཞིང་། ཝེ་ནས་དེ་སྔ་ཚོང་ལས་ཁང་དེས་ཨ་མི་རི་ཀའི་ཨ་རི་ཟོ་ན་མངའ་སྡེའི་ནང་ཨ་སྒོར་ཐེར་འབུམ་65བཏང་ནས་ཕྱི་ལ་གློག་རྒྱུན་འདྲེན་རྫས་ཐོན་སྐྱེད་དང་སྒྲིག་ཆས་ཞིབ་འཇུག་གི་མ་དངུལ་འཛུགས་འཇོག་ཐེ་བའི་ཁྱོན་བསྡོམས་ཨ་རིའི་སྒོར་མོ་ཐེར་འབུམ་165ལ་སླེབས་ཡོད་པ་བརྗོད་འདུག་སྲིད་འཛིན་ཁྲོམ་ནས་མ་རྩ་འཛུགས་འཇོག་འདི་ལས་TSMC་ཚོང་ལས་ཁང་གིས་ཁོང་གིས་མངོན་གསལ་ཐོག་འཛམ་གླིང་གི་ཕྱི་ལ་གློག་རྒྱུན་འདྲེན་རྫས་ལས་རིགས་ཐོག་སྒོ་ཁྲལ་བསྡུ་ལེན་གཡོལ་ཐུབ་ཀྱི་ཡོད་པ་བརྗོད་འདུག་ཐའེ་ཝན་TSMC་ཚོང་ལས་ཁང་གིས་འཛམ་གླིང་ནང་ཆེས་ཡར་ཐོན་ཅན་གྱི་ཕྱི་ལ་གློག་རྒྱུན་འདྲེན་རྫས་མང་ཆེ་བ་མཁོ་སྤྲོད་བྱེད་ཀྱི་ཡོད་པ་རེད། དེ་བཞིན་སྲིད་འཛིན་ཁྲོམ་ནས་བཟོ་སྐྲུན་ལས་རིགས་མང་བོ་ཞིག་ཨ་རིར་ནང་འདྲེན་གྱིས་ཨ་རིའི་འགྲན་བསྡུར་སྲུང་སྐྱོབ་དང་མནའ་གྲོགས་ཀྱི་ཚོང་འབྲེལ་གཙོ་ཁྲིད་གནས་བབ་ལ་སྲུང་སྐྱོབ་ཀྱི་ཐབས་ལམ་འཚོལ་བཞིན་ཡོད་ཟེར། གོང་ཞུས་བཞིན་TSMC་ཚོང་ལས་ཁང་ནི་ཐའེ་ཝན་ནང་ཆེས་ཡར་ཐོན་ཅན་གྱི་ཕྱི་ལ་གློག་རྒྱུན་འདྲེན་རྫས་མང་ཆེ་བ་མཁོ་སྤྲོད་བྱེད་མཁན་དེ་ཡིན་པའི་ཆ་ནས། མཁོ་རྫས་མང་ཆེ་བ་ཐོན་སྐྱེད་བྱེད་སྐབས་ཧ་ཅང་གཟབ་ནན་དང་སྲུང་སྐྱོབ་ནན་མོ་བྱེད་བཞིན་ཡོད་ཕྱིར། གནད་དོན་དབྱེ་ཞིབ་པས་རྣམ་པ་འདིས་འཛམ་གླིང་གིས་ཐའེ་ཝན་ལ་སྲུང་སྐྱོབ་ཀྱི་འདུ་ཤེས་ཇེ་ཆེར་འགྲོ་རྒྱུ་དང་། རྒྱ་ནག་གིས་ཐའེ་ཝན་ཐོག་བཙན་འཛུལ་གྱི་ནུས་པར་བཀག་འགོག་བྱེད་ཐུབ་པའི་བསམ་ཚུལ་བརྗོད་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། དེ་རིང་གི་བསམ་བློའི་དཔྱད་གཞིའི་ལེ་ཚན་ནང་དུ། རྒྱལ་སྤྱིའི་འབྲེལ་ཡོད་ཁྲིམས་ལུགས་ལྟར། བོད་སོགས་འགྲོ་བ་མིའི་རིགས་ཚང་མ་ལ་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་པའི་གཏན་འབེབས་དང་འབྲེལ་ནས། སྲིད་ཁྲིམས་དཔྱད་བརྗོད་པ་བཀའ་བཙུན་བླ་མ་སྐྱབས་ལགས་ཀྱིས་ངོ་སྤྲོད་ཞུ་བར་གསན་རོགས་གནང་། ཐོག་མར་འདི་ནས་ཉན་མཁན་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ། དེ་རིང་གི་ལེ་ཚན་གྱི་ནང་ང་གོང་ནས་ངོ་སྤྲོད་བྱས་པ་ནང་བཞིན་གྱི། མཉམ་འབྲེལ་རྒྱལ་ཚོགས་ཀྱི་ལྟ་ན་ཧམ་ནོ་གི་འགྲོ་བ་མིའི་ཁེ་དབང་དང་ཆབ་སྲིད་ཀྱི་ཁེ་དབང་ཟེར་གྱི་ད་དེ་མོ་གི་ཁྲིམས་ལུགས་ཟིག་ཡོད་གི། དེ་དང་འབྲེལ་ལས་བསྡད་དང་དོན་དག་ཁ་ཤས་གི་ང་བསམ་ཚུལ་ཅིག་བཤད་ན་བསམ་གི། ད་སྤྱིར་བཏང་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་1966གི་ལོ་ལྟ་ན་ཧམ་ནོ་གི་འགྲོ་བ་མི་གི་ཐོབ་ཐང་དང་ཆབ་སྲིད་ཀྱི་ཐོབ་ཐང་། རྒྱལ་སྤྱིའི་སྤྱི་ཆིངས་ཟེར་གོ་ནོ་ཁྲིམས་དེ་གི་དུམ་ཚན་དང་པོ་གི་ནང་ན་ཡིན་ན་ཚན་པ་ཁ་ཤས་ཡོད་གི། དེའི་ནང་གི་ཚན་པ་དང་པོ་མོ་གི་ནང་ན་ཡང་ནང་གསེས་གི་དོན་ཚན་ཁ་ཤས་ཡོད་གི། དེའི་ནང་གི་ནང་གསེས་དང་པོ་དེའི་ནང་ན་ཆི་ཟིག་བཤད་ཡོད་གི་ཟེར་བཏང་ན། འགྲོ་བ་མི་ཟིག་ཡིན་བཏང་ན་རང་ཐག་རང་གཅོད་ཡེད་རྒྱུ་གི་ཐོབ་ཐང་ཡོད་ཟེར་ནས་དེ་གི་བཤད་ཡོད་གི། རང་ཐག་རང་གཅོད་གི་ཐོབ་ཐང་ཡོད་ཟེར་གོ་ནོ་དེའི་ནང་དེ་ཆི་ཟིག་འདུ་གོ་ནི་ཟེར་ན། མྱི་ཟིག་ཡིན་བཏང་ན་ཆབ་སྲིད་གི་ གནས་བབ་ཀྱི་ལ་ཀའི་རང་དབང་ཡོད། ཆབ་སྲིད་ཀྱི་ལྟ་གྲུབ་ཀྱི་ལ་ཀའི་ཡིན་ན་འགྲིག་གི། ཆབ་སྲིད་ཀྱི་ཚོགས་པ་གི་ནང་ཞུགས་མ་ཞུགས་ཀྱི་ལ་ཀའི་ཡིན་ན་འགྲིག་གི། དེ་འཕྲོ་ཡིན་ན་ཆབ་སྲིད་དང་འབྲེལ་བའི་ད་ཅིག་དེབ་དང་རྩོམ་ལ་སོགས་པ་འབྲི་ཡ་ལ་སོགས་པ་གི་ཚང་མ་སྒང་ན་ཡིན་ན་ད་རང་དབང་གི་ཐོབ་ཐང་ཡོད་ཟེར། དེ་ཡན་ཆད་ནས་འགྲོ་བ་མི་ཟིག་ཡིན་བཏང་ན། དཔལ་འབྱོར་འདུ་འགོད་ཀྱི་ལ་ཀ་ཡང་རང་དབང་ཡོད་ཟེར། རང་ཁ་རང་གསོ་ཡེད་རྒྱུ་ལ་སོགས་པ་ཕྱོགས་ནས་ཡང་དཔལ་འབྱོར་གྱི་ལ་ཀ་ནས་ཡང་རང་དབང་ཡོད་ཟེར། དེ་ཡན་ཆད་ནས་སྤྱི་ཚོགས་ཀྱི་འདུས་སྡོད་དང་། རིག་གཞུང་དང་ཡུལ་སྲོལ་གོམས་གཤིས་ཡར་རྒྱས་གོང་འཕེལ་ལ་གཏང་རྒྱུ་གི་ཐོབ་ཐང་ཡང་ཡོད་ཟེར། ཡིན་ན་ཡང་ཁ་རྩང་དེ་རིང་གི་འཛམ་བུ་གླིང་གི་གནས་སྟངས་ལ་བལྟས་སོང་ན་འགྲོ་བ་མི་ལ་འདི་ཟིག་གི་ལ་ཀ་ཡིན་ན་རང་དབང་གི་ཐོབ་ཐང་ཅིག་ཡོང་གི་མེད་ནོ་ཡིན་ན་ཧ་ཅང་གི་གསལ་བོ་རེད། མེད་ནོ་དེ་ལ་བརྟེན་ནས་བསྡད་སྟངས་ཡིན་ན་ད། རྒྱལ་སྤྱིའི་གི་སྟེང་ནས་ཡིན་ན་མཉམ་འབྲེལ་རྒྱལ་ཚོགས་ཟེར་གྱི་ནུབ་མོ་ཚོགས་པ་ཟིག་བཙུགས། དེ་ཡིན་ན་འགྲོ་བ་མི་གི་ཐོབ་ཐང་གི་ལ་ཀ་བསམ་བློ་བཏང་གི་བསྡད་སྟངས་ཁྲིམས་གཞི་འདི་མོ་མང་ང་ཟིག་གཏན་འཁེལ་ཡོད་ནི་རེད། སྤྱིར་བཏང་གི་བཤད་ལས་སོང་ན་འགྲོ་བ་མི་ཟིག་ཡིན་བཏང་ན་ཨ་མའི་ཁོག་ནས་སྐྱེས་ཙམ་ཉིད་ནས་ཐོབ་ཐང་ཆ་ཚང་གི་ལ་ཀ་རང་བཞིན་གི་ཡིན་ན་རང་དབང་ཡོད་དགོས་ནི། གཞན་གི་ཇུས་གཏོགས་ཡིན་ན་མི་ཆོག་ནི་དེ་མོ་ཟིག་ཡིན་དགོས་གི་ར། ཡིན་ན་ཡང་འགྲོ་བ་མི་གི་སྤྱི་ཚོགས་ཟེར་འདི་ཧ་ཅང་གི་ཆེས་རྙོག་དྲ་ཅན་ཟིག་ནོ་རྒྱུ་མཚན་དེ་ལ་བརྟེན་ནས་ད་དང་བཙན་པོ་དབང་ཡོད་ར། ཆ་རྐྱེན་གི་བཟང་ངན། གནས་ཡུལ་གི་རྒྱལ་ཁབ། མི་གྲངས་གི་མང་ཉུང་ལ་སོགས་པ་ལ་རྐྱེན་བྱས་ཏེ་ད་དང་འགྲོ་བ་མི་ལ་ཡིན་ན་ཐོབ་ཐང་དེ་མོ་མང་ཟིག་རང་བཞིན་གི་བརླག་སོང་ཟིག། དེའི་རྒྱུ་མཚན་དེ་ལ་བརྟེན་ནས་ད་དང་ཡིན་ན། རྒྱལ་ཁབ་རེ་རེ་གི་རང་ཉིད་ཀྱི་རྩ་ཁྲིམས་ཀྱི་ནང་གཏན་འཁེལ་བསྡད་དང་ཆོས་ལུགས་དད་མོས་ལ་སོགས་པ་ཚང་མ་གི་ལ་ཀ་རང་དབང་ཡོད་ཟེར་ནས་གཏན་འཁེལ་ཡོད་གི། ཆེ་ས་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཡང་འདི་མོ་གཏན་འཁེལ་ཡོད་གི། དོན་དག་ངོ་མ་གི་ལ་ཀ་བསམ་བློ་བཏང་ངེ་སོང་ན་སྲིད་དབང་སྒེར་གཅོད་པ་ལ་སོགས་པ་གཙོ་བོས་བྱས་པའི་སྲིད་དོན་པ་ཁྲམ་པ་ཅན་འདི་ཚོ་གིས་རང་ཉིད་ཀྱི་ཁེ་ཕན་དང་རང་ཉིད་ཀྱི་ཐོབ་ཐང་སྒྲུབ་རྒྱུའི་ཆེད་དུ་འགྲོ་བ་མི་ལ་ཡིན་ན་ཆབ་སྲིད་ཀྱི་ལ་ཀའི་རྩ་བ་ཉིད་ནས་རང་དབང་དང་ཐོབ་ཐང་སྤྲད་གི་མེད་ནོ་ཧ་ཅང་གི་གསལ་བོ་རེད། ནོར་ལོངས་སྤྱོད་ཀྱི་ཁེ་ཕན་གྱི་ཆེད་དུ་ཡིན་ན་ཚོང་པ་ཧམ་པ་ཅན་དེ་ཚོ་གི་ས་སྟེང་གི་དཔལ་འབྱོར་ཚང་མ་རང་ཉིད་གཅིག་པུ་གི་དབང་བསྒྱུར་རྒྱུ་ཟེར་ད་མི་མང་ང་ཡིན་ན་དཔལ་འབྱོར་དང་ཚོང་ལས་ཀྱི་བྲན་གཡོག་ཅིག་གི་ད་དང་དཔལ་འབྱོར་གྱི་ལ་ཀའི་མི་ལ་ཡང་རང་དབང་ཐོབ་གི་མེད་གི། དེ་ཕན་ཆད་ནས་དང་མྱི་གི་སེམས་ཁམས་མ་དབང་བསྒྱུར་རྒྱུའི་ཆེད་དུ་ཆོས་ལུགས་འདྲ་མིན་གྱི་ལྟ་གྲུབ་འདྲ་མིན་དེ་མོ་མང་ང་ཡིན་ན་སྤྱི་ཚོགས་ཀྱི་ནང་བཀྲམ་མེད་ད་དང་དོན་གྱིས་ཆོས་ལུགས་པ་གཡོ་སྒྱུ་ཅན་རང་ཉིད་ཀྱི་ཡིན་ན་འགྲོ་བ་མི་གི་སེམས་ཁམས་དབང་བསྒྱུར་རྒྱུའི་ཆེད་དུ་ཡང་མྱི་གི་སེམས་ཁམས་དེ་ཡང་རང་དབང་བཏང་མེད་ནོ་དེ་མོ་གི་རྒྱུ་རྐྱེན་འདྲ་མི་འདྲ་གི་ལ་ཀའི་ཡིན་ན་ད་རྒྱལ་སྤྱིའི་གི་སྟེང་ནས་གཏན་འབེབས་ཡིན་ནོ་གི་ཁྲིམས་གི་ལ་ཀའི་ཆབ་སྲིད་གི་ལ་ཀའི་ཡིན་ན་འགྲིག་གི། སེམས་ཁམས་གི་ལ་ཀའི་ཡིན་ན་འགྲིག་གི། རང་དབང་ཡོད་ཟེར་གོ་ནོ་ར་རང་ཐག་རང་གཅོད་ཡེད་རྒྱུ་གི་ཐོབ་ཐང་ཡོད་ཟེར་གོ་ནོ་འདི་ཡིན་ན་རྒྱུ་རྐྱེན་འདྲ་མིན་ལ་བརྟེན་ནས་འདི་དང་ཡོང་གི་མེད་ནོ་ཧ་ཅང་གི་གསལ་བོ་རེད། ལྷག་པར་དུ་རྒྱ་ནག་ལྟ་བུ་ཟིག་ག་མཚོན་ན། རྒྱ་ནག་གི་མངའ་འོག་ན་ཡོད་ནོ་གི་མི་ཚང་མ་ལ་ཁ་རྩང་དེ་རིང་ང་ཡིན་ན་སྨྲ་བརྗོད་རང་དབང་། ཆོས་ལུགས་དད་མོས་ཀྱི་རང་དབང་། ཆབ་སྲིད་ཀྱི་ཐོབ་ཐང་། དཔལ་འབྱོར་འདུ་འགོད་ཀྱི་རང་དབང་ལ་སོགས་པ་རྩ་བ་ཉིད་ནས་ཡོང་གི་མེད་ནོ་ཡིན་ན་ད་ཧ་ཅང་གི་གསལ་བོ་རེད། དེ་ལས་ཀྱང་ད་ཁ་རྩང་དེ་རིང་ང་མཚོན་ནས་འགྱོ་རྒྱུ་ན་བོད་ལ་ཡིན་ན་ཆབ་སྲིད་ཀྱི་ལ་ཀའི་རང་དབང་མེད་གི། དཔལ་འབྱོར་གྱི་ལ་ཀའི་རང་དབང་མེད་གི། སྤྱི་ཚོགས་འདུས་སྡོད་ཀྱི་ལ་ཀའི་རང་དབང་མེད་གི། ད་རང་གི་རིག་གཞུང་དང་ཡུལ་སྲོལ་གོམས་གཤིས་ཡར་རྒྱས་གཏང་རྒྱུ་གི་ལ་ཀའི་རང་དབང་མེད་ནི་མི་ཚད་ཁ་རྩང་དེ་རིང་ང་ཡིན་ན་བོད་མི་རིགས་ཡིན་ན་སྟོངས་ལ་ཉེ་གོ་ནོ་གི་གནས་སྐབས་དེ་མོ་ཟིག་ཐུག་དོ་ནོ་གསལ་བོ་རེད། རྣམ་པ་ཚོས་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བསམ་བློའི་དཔྱད་གཞིའི་ལེ་ཚན་དེ་ཡིན། མུ་མཐུད་ནས་དེ་རིང་གི་ལེ་ཚན་འདིར་གསན་རོགས་ཞུ། ད་ཉེ་ཆར་རང་ཨ་རིའི་གྲོས་ཚོགས་འོག་མ་ནས་ཡང་བསྐྱར་འོས་ཤོག་391ཐོབ་པའི་བསྡད་བཏང་ངས་བོད་རྒྱའི་རྙོག་སེལ་སྐུལ་གཏོང་གི་གྲོས་འཆར་ཟེར་གོ་ནོ་དེ་གྲོས་འཆར་ངོ་བོ་ལ་གཏན་འཁེལ། སྤྱི་ཟླ་5པའི་ནང་ང་གྲོས་ཚོགས་གོང་མ་ནས་གཏན་འཁེལ། ཡང་དང་བསྐྱར་དུ་ཡིན་ན་རྒྱ་དང་བོད་ཀྱི་བར་ནས་རྙོག་དྲ་འདི་སེལ་དགོས་གི་ཟེར་ནས་ད་གྲོས་ཆོད་ལ་གཏན་འཁེལ་ནས་མཐའ་མ་ད་སྲིད་འཛིན་གྱི་ས་ཡིག་བརྒྱབ་བཏང་ན་ཡིན་ན་ཁྲིམས་ཆགས་གོ་ནོ་གི་དེ་མོ་གི་གནས་སྟངས་ཆགས་འདུག་གི། འདིའི་ནང་འདི་ན་ར་ཆི་ཟིག་བཤད་གོ་གི་ཟེར་བཏང་ན། རྒྱལ་སྤྱིའི་གི་སྟེང་ནས་གཏན་འབེབས་ཡིན་ནོ་གི་རྒྱལ་སྤྱིའི་སྤྱི་ཆིངས་འདྲ་མིན་དང་ལྷག་པར་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱིའི་རྩ་འཛིན། འགྲོ་བ་མིའི་ཡོངས་ཁྱབ་གསལ་བསྒྲགས་ལ་སོགས་པ་འདི་མོ་ཁྲིམས་ལུགས་མང་ང་ཟིག་ག་བརྟེན་ནས་ད་དང་བོད་མི་རིགས་ར་རང་ཐག་རང་གཅོད་ཀྱི་ཐོབ་ཐང་དགོས་གི་ཟེར་ནས་ད་ཁྲིམས་འཆར་འདི་མོ་ཟིག་ཡིན་ན་ད་གྲོས་ཆོད་ཀྱི་སྒོ་ནས་གཏན་འབེབས་ཡིན་ནས་ཐག་བཅད་ཡོད་རེད། དེའི་ནང་དུ་ན་དོན་ཚན་མང་ང་ཟིག་ཡོད་གི་ར། གལ་ཆེན་ནང་གི་དོན་ཆེན་ད་གཙོ་བོའི་ནང་གི་རྒྱལ་བོ་ཆི་ཟིག་བཤད་གོ་གི་ཟེར་བཏང་ན། རྒྱ་ནག་དམར་པོ་གི་གཞུང་དང་གཞུང་གི་མགྲིན་ཚབ་པ་དེ་ཚོ་གིས་བོད་འདི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་ཅིག་ཡིན་ཟེར་གོ་ནོ་དེ་ཡིན་ན་ལོ་རྒྱུས་ཀྱི་ལ་ཀའི་བལྟས་སོང་ན་བདེན་པ་མ་རེད་ཟེར་ནས་ད་ད་ཐེངས་གི་གྲོས་ཆོད་དེའི་ནང་དེ་མོ་ཟིག་གཏན་འཁེལ་ཡོད། འདི་ད་ཧ་ཅང་གི་གནད་འགག་དང་གལ་ཆེན་གི་ རང་བཞིན་ཟིག་རེད། དེ་རྒྱུ་མཚན་ཆི་ཟིག་རེད་ཟེར་ན། བོད་འདི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་ཡིན་ཟེར་གོ་ནོ་དེ་ལོ་རྒྱུས་ཀྱི་ལ་ཀའི་བལྟས་ནས་ཞིབ་འཇུག་ཡེད་ནས་ཡོང་ན་བོད་རྒྱ་ནག་གི་ཆ་ཤས་མ་རེད། བོད་ཡིན་ན་ད་རང་དབང་རང་བཙན་གྱི་རྒྱལ་ཁབ་ཟིག་རེད་ཟེར་གོ་ནོ་དེ་དག་དེ་ད་ཕུགས་ན་སྟོན་གོ་གི་མོ། གལ་ཏེ་རྒྱ་ནག་འདི་རང་དབང་དང་ཁྲིམས་ལུགས་དྲང་བདེན་སྐྱོང་མཁན་གྱི་གཞུང་ཟིག་ཡིན་པ་ཡིན་ན། བོད་མི་ས་ཡ་6་ཡོད་ན་འགྲིག་གི། 7་ཡོད་ན་འགྲིག་གི། དེ་ལ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་དང་ཆབ་སྲིད་ཀྱི་ཐོབ་ཐང་གི་སྤྱི་ཆིངས་ཟེར་གོ་ནོ་འདིའི་ནང་གི་རང་ཐག་རང་གཅོད་ཀྱི་ལམ་ཁ་ལྟར་བོད་མི་ཡོད་དོ་ཅོག་འོས་ཤོག་ཅིག་འཕེན་གི་འཇུག་རྒྱུ་ན། བརྒྱ་ཆ་གི་99་གི་ཡིན་ན་རང་དབང་དང་རང་བཙན་གྱི་སྒོ་ནས་གནས་གི་ཡིན་ཟེར་རྒྱུ་མ་གཏོགས། རྒྱ་ནག་གི་མཉམ་གི་འདུག་རྒྱུ་མིན་ཟེར་ནོ་ཧ་ཅང་གི་གསལ་བོ་རེད། རྒྱུ་མཚན་ཆི་རེད་ཟེར་ན། ཁ་རྩང་དེ་རིང་ང་ཡིན་ན་བོད་ཀྱི་རིག་གཞུང་དང་ཡུལ་སྲོལ་གོམས་གཤིས་སྐད་ཡིག་ལོ་ངོ་སྟོང་ཕྲག་གནས་ཡོང་ནོ་གི་སྤྱི་ཚོགས་ཀྱི་འདུས་སྡོད་ཀྱི་གནས་སྟངས་ལ་སོགས་པ་རྩ་མེད་ལ་གཏོང་གོ་ནི། ད་དཔེ་འཇོག་རྒྱུ་ན་འགྲོ་བ་མིའི་ཐོབ་ཐང་གི་ཚོགས་པ་ཟིག་གི་སྤྱི་ཟླ་5་པ་གི་ཚེས་22་གི 2025་གི་ལོ་རྒྱ་ནག་གཞུང་གི་འཆར་གཞི་ཆི་ཟིག་བཏང་གོ་གི་ཟེར་ན། བོད་ཀྱི་ས་ཁུལ་གྱི་འབྲོག་པ་ལ་སོགས་པའི་མྱི་ཁྲི་100་མ་ཟིན་ཙམ་ཟིག་ཡིན་ན་གྲོང་ཁྱེར་དང་གྲོང་རྡལ་གྱི་ནང་འདུས་སྡོད་བྱེད་གི་འཇུག་རྒྱུ་རེད། ད་ལྟ་བར་དུ་ཡིན་ན་ཕལ་ཆེར་མྱི་ཁྲི་400་མ་ཟིན་ཙམ་ཟིག་ཡིན་ན་གྲོང་ཁྱེར་དང་གྲོང་རྡལ་གྱི་ནང་བཅུག་བཏང་ཟིག་ཟེར་ནས་བཤད་གོ་གི་མོ། བོད་མི་རིགས་ཀྱི་སྤྱི་ཚོགས་ཀྱི་འདུས་གྲུབ་དེ་གཏོར། སྐད་དང་ཡི་གེ་མེད་པ་བཟོས། ཡུལ་སྲོལ་གོམས་གཤིས་མེད་པ་བཟོས། ཐ་ན་ཆོས་ལུགས་དད་མོས་དང་ཆབ་སྲིད་ཀྱི་ཐོབ་ཐང་ལ་སོགས་པའི་ཐོབ་ཐང་ཡོངས་རྫོགས་མེད་པ་བཟོས་བཏང་ན། མ་འོངས་པ་ན་ཡིན་ན་བོད་མི་རིགས་ཟེར་རྒྱུ་འདི་མོ་ཟིག་མེད་ནོ་གི་གཏོང་རྒྱུ་གི་ཡིན་ན་ད་འཆར་གཞི་བཏང་གི་ཡོད་རེད། ཡིན་ན་ཡང་སྟོང་སེམས་འདི་དག་འདི་ནམ་ཡང་འགྲུབ་ཐབས་མེད་ནོ་ར། ནམ་ཡང་ཁུ་ཆོའི་དམིགས་ཡུལ་ལ་གི་མི་འགྱོ་ནོ་ཡིན་ན་ད་ཧ་ཅང་གི་གསལ་བོ་རེད། ངོ་མ་ཡིན་ན་རིག་གནས་གསར་བརྗེ་དང་58་གནས་ཚུལ་ཕྱི་ལོགས་མི་ཐོན་ནོ་ར། རྒྱ་ནག་གི་བོད་མི་རིགས་དམར་གསོད་གཏོང་གོ་ནོ་ཁ་ཐུག་དེ་ཡིན་ན་བོད་མི་རིགས་འདི་མོ་བྱ་མ་ཐུབ་ཟིག་ར། ཁ་རྩང་དེ་རིང་ཡིན་ན་དྲ་རྒྱ་གི་དུས་ཚོད་ར། ལྷག་པར་དུ་བོད་མི་མང་ང་ཕྱི་ཚོ་ཐོན་ནས་སྡོད་ནོ་ར། དེའི་ནང་དུ་ན་ཡིན་ན་བོད་གི་གཞོན་སྐྱེས་མང་ང་ཡིན་ན་ཆར་རྗེས་གི་ཤ་མོ་བཞིན་དུ་ཐོན་ནས་ཡོང་གོ་ནོ་གི་བོད་མི་རིགས་གི་མ་འོངས་པ་གི་ད་དཔུང་སྡེ་འདི་མོ་རྩ་ཆེན་པོ་ཟིག་ཡོང་གོ་ནོ་འདི་ཚོ་ཚང་མ་གི་ཡིན་ན་རྒྱ་ནག་གི་དམིགས་ཡུལ་དེ་འགྲུབ་གི་མི་འཇུག་ནོ་ད་ཧ་ཅང་གི་གསལ་བོ་རེད། དེ་རིང་ངས་བཤད་མཚམས་འདི་ནས་བཟུང་གི། ད་བདེ་མོ་བྱོས། གསན་མཁན་རྣམ་པ། དེ་རིང་གི་ལས་རིམ་བཀོད་སྒྲིག་པ་དང་གསར་འགྱུར་བྱེད་མཁན་ལྕགས་མོ་མཚོ་ཡིན། རྩོམ་སྒྲིག་འགན་འཁུར་བ་དོན་གྲུབ་རྣམ་རྒྱལ་ལགས་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིན་ཀྲུང་ན་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ལས་རིམ་ཆ་ཚང་རྒྱང་སྲིང་བྱས་ཚར་སོང་། ང་ཚོའི་ལས་རིམ་ཁག་བོད་ནང་ཞོགས་པའི་དུས་ཚོད་6་དང་ཕྱེད་ཀ་ནས་7་པའི་བར་དང་། སྔ་དྲོའི་དུས་ཚོད་10་པ་ནས་10་ར་ཕྱེད་ཀའི་བར། ཡང་དགོང་མོའི་དུས་ཚོད་8་ར་ཕྱེད་ཀ་ནས་9་པའི་བར་བཅས་རྒྱང་སྲིང་བྱེད་བཞིན་ཡོད་པས། ཁྱེད་རྣམ་པའི་དུས་ཚོད་ལྟར་ང་ཚོའི་ལས་རིམ་ཁག་ལ་གསན་རྒྱུར་བཀའ་དྲིན་ཆེ། ད་བདེ་མོ་བྱོས།